བཀྲ་ཤིས་བདེ་ལེགས། ཚང་མ་ལོ་སྐུ་གཟུགས་བདེ་པོ་ཤག་རེད། ང་རང་བདེ་པོ་བདེ་རྐྱང་ཡིན། ཚང་མ་ལོ་ཨ་ནི་ཐུབ་ཆེ་སྒྲོལ་མ་གི་ཅེ་ནལ་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ཚང་མ་ལོ་ལ། ཚང་མ་ལོ་ཨ་ནི་བདེ་པོ་ཤག་རེད། ང་རང་བདེ་པོ་ཡིན་ར། ཨ་ནི་དེ་རིང་ང་ག་རེ་བྱེད་དགོས་བསམ་སོང་ལབ་ན། ཨ་ནི་ང་ཚོ་ད་རི་ཌིང་ཡོད་ར། ཕྱི་ཟླ་འདི་སྔོན་ལ་ངེད་ཀྱི་བྱི་བ་གླང་སྟག་བྱི་བ་གླང་སྟག་བར་དུ་ཨ་ནི་རི་ཌིང་བྱས་ཡོད་ར། ཕྱི་ཟླ་8པ་ནང་ལ་ག་རེ་བྱུང་ས་རེད་ལབ་ནས། ཨ་ནི་དེ་རིང་བྱི་བ་གླང་སྟག་ཚར་ར་ད་ཡོས། ཡོས་ཚོ་ལ་ཡོས་བྱས། ཨ་ནི་བྱུང་ན་བྱི་བ་གླང་སྟག་ཡོས་འབྲུག་སྦྲུལ། ཁྱེད་རང་ཚོ་གསུམ་ལ་ཨ་ནི་རི་ཌིང་བྱེད་དགོས་བསམ་སོང་། དང་པོ་དེ་ལ་ལོ་རྟགས་ཨ་ནི་ཡོས་ལ་ཡིན་དེ་རིང་། ཚང་མ་ལོ་ལྷག་དཀར་བཟང་། ཨ་ནི་ཚང་མ་ལོ་ཨ་ནི་ལྷག་དཀར་བཟང་ཞུ་ཡིན་ར། ཨ་ནི་ཚང་མ་ལོ་ཡིན་གཅིག་མིན་གཅིག subscribe, like, share, subscribe, comments ཡིན་གཅིག་མིན་གཅིག energy exchange ཡིན་གཅིག་མིན་གཅིག་བྱེད་རོགས་གནང་ཞུ་ཡིན། གང་ཡིན་ཟེར་ན་ང་ཚོ་འདི་ཀཊ་ལོག་ཡ་ལ་ཡིན་གཅིག་མིན་གཅིག་ང་རང་གི་ཨེ་ནར་ཇི་སྟོན་དགོས་རེད། འདི་ཁྱོད་རང་གིས་ཡིན་གཅིག་མིན་གཅིག་དེ་ལ་ནི་ཨེ་ནར་ཇི་ད་ཨེགས་ཅེན་ཇི་བྱེད་རོགས་གནང་། ཨེ་ནར་ཇི་ཨེགས་ཅེན་ཇི་ལབ་ན་ད་ like, share, subscribe, claim བྱེད་ཀྱི་ཡོད་ར། ག་རེ་ནས་ཅིག་ཨ་ནི་སུ་ཡིན་ནས་ད་སོ་སོ་གློག་བརྙན་བྲིས་ཡོད་རེད། སེམས་ཤུགས་འཕར་ཡོད་རེད། གང་ཡིན་ཟེར་ན་འདི་ང་ཚོ་ཀཊ་དེ་ཨ་ནི་དཀོན་མཆོག་དང་ཁ་ཐུག་འབྲེལ་བ་ཡོད་དུས་ང་ཚོ་དཀོན་མཆོག་ལ་སྨོན་ལམ་རྒྱག་དགོས་ར། ད་སྨོན་ལམ་རྒྱག་ནས་ལམ་སྟོན་གནང་རོགས་གྱིས་ཟེར་ར། དེ་སོང་ཙང་ཨ་ནི་ཚང་མ་གིས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན། ད་དེ་རིང་ངེད་ཀྱི་དུག་ལོག་དམར་པོ་གྱོན་ར། དམར་པོ་དེ་གིས་ག་རེ་མཚོན་གྱི་ཡོད་ལབ་ན། བརྩེ་བ། བརྩེ་བ་མཚོན་གྱི་ཡོད་རེད། བརྩེ་བ་ལབ་ན་ལབ་ར། ཨ་ནི་ད་ང་རང་གི་སབ་སི་ཀ་རའི་བར་ཚང་མ་ལོ་ལ་བརྩེ་བ་ཡོད་ཙང་། ཨ་ནི་དེའི་སྐབས་ལ་བརྩེ་བ་གཅིག་པོ་མ་རེད། ལབ་བྱས་ཨེ་ནར་ཇི། ཨེ་ནར་ཇི་ལབ་ན་ད་ནུས་ཤུགས་ལབ་ར། ད་སོ་སོ་ནུས་ཤུགས་ཡོད་ཟེར་ར། ཨེ་ནར་ཇི་ཡོད་ཟེར། ང་ཀཊ་ལོག་ཡ་ལ་ནི་ནུས་ཤུགས་ཡོད། ང་སེམས་ཤུགས་ཆག་མེད་ལབ་ནི། འདི་སོང་ཙང་ཨ་ནི་དེ་རིང་ཁྱེད་རང་ཚོ་ལ་གཟིགས་རོགས་གནང་ཞུ་ཡིན། ཡིན་གཅིག་མིན་གཅིག་ like, share, subscribe ཨ་ནི་ཤེར་བྱེད་རོགས་གནང་། གལ་སྲིད་གཞན་དག་ལ་ཕན་ཐོགས་འདུག་བསམ་ན་ཤེར་བྱེད་རོགས་གནང་ཞུ་ཡིན། ད་ལོ་རྟགས་ཡོས་ལ། ཡོས་ཚོ་ལ་ཕྱི་ཟླ་8པ་ནང་ག་རེ་བྱུང་ས་རེད། ཨ་ནི་དེ་གཟིགས་རོགས་གནང་། ཡོས་ཚོ་ལ་ཀཊ་དང་ཤོས་བར་དེ་ཐོན་སོང་ར། ཨ་ནི་ཀཊ་དང་ཤོས་དེ་ག་རེ་ལབ་ན། ཁྱེད་རང་ཚོ་ད་ཕྱི་ཟླ་8པའི་ནང་ལོགས་ལ་ཨ་ནི་ག་རེ་འདྲ་སྟོན་གྱི་འདུག་ལབ་ན། སྤྱིར་བཏང་གི་ཕྱི་ཟླ་8པའི་ནང་ལོགས་ལ་ཁྱེད་རང་ཚོ་ལ་ད་ཕྱི་ཟླ་8པ་འགོ་བཙུགས་ཚར་རེད། ཁྱེད་རང་ཚོ་ལ་ད་ཏིས་འཁྲུག་འཛིང་དང་དེ་འདྲ་འདྲ་ཞིག་སྟོན་གྱི་འདུག་ར། ཁྱེད་རང་ཚོ་ལ་ཏིས་བར་ཆད་འདྲ་ཞིག་ཨ་ནི་དེ་ཡང་མིན་ན་དེ་ཁྱེད་རང་ཚོ་ཨི་ནར་ཀོན་ཕི་ལིག་ཡིན་ས་རེད། ཨི་ནར་ཀོན་ཕི་ལིག་ལབ་ན་ཨ་ནི་སོ་སོ་སེམས་པ་ནང་ལོགས་ལ། ཨ་ནི་ཡང་སོ་སོ་ཀླད་པ་ནང་ལོགས་ལ་སེམས་པ་ནང་ལོགས་ལ་འདྲ་མི་འདྲ་བསམ་བསྡད་ཡོད་ར། ཁྱེད་རང་ཚོ་སོ་སོ་ཀླད་པ་ནང་ལོགས་ལ་བསམ་བློ་འདྲ་མི་འདྲ་འཁོར་མ་སྐྱིད་པ་བྱེད། སོ་སོ་ད་སོ་སོ་ཀླད་པ་ནང་ལོགས་ལ་འཛིང་བསྡད་ལབ་ར། སེམས་པ་ནང་ལོགས་འཛིང་བསྡད་པ་ལབ་ར། ཅི་བྱས་ན་ཨི་ནར་ཀོན་ཕི་ལིག་འདྲ་བོ་ཡིན་གྱི་ར། རི་ལེ་ཤན་ཤིབ་ཡིན་གྱི་རེད། ཡང་མིན་ན་དམིགས་ཡུལ་དང་སོ་སོ་ཇོབ་བྱེད་ས་ལས་ཀ་བྱེད་ས་དེ་བ་སོ་སོ་ཨ་ནི་འགྲིག་མ་འགྲིག་ཡིན་རྐྱེན་པས་ཨ་ནི་རྩོད་པ་ཤོར་ཡ་དང་། ཨར་གུ་མེན་ཊི་ལབ་ན་འཐབ་རྩོད་ཤོར་ཡ་དང་ཨ་ནི་འཁྲུག་པ་ཤོར་ཡ་དང་ཅིག་ལས་ཀ་བྱེད་ས་ལ་ཡིན་གྱི་རེད། ཅི་བྱས་ན་ནི་ཅི་བྱས་ན་སོ་སོ་དམིགས་ཡུལ་སྒང་ལ་ཡིན་གྱི་རེད། ཅི་བྱས་ན་ཁ་ཤས་ལ་ཡང་རི་ལེ་ཤན་ཤིབ་ཡིན་སྲིད་རེད། ཡིན་ན་ཡང་ད་དེ་ག་རེ་སྟོན་གྱི་འདུག་ལབ་ན་ཨར་གུ་མེན་ཊི་དང་ཨི་ནར་ཀོན་ཕི་ལིག་སྟོན་གྱི་འདུག་ར། ཨི་ནར་ཀོན་ཕི་ལིག་ལབ་ན་ད་ཁྱེད་རང་ཚོ་སོ་སོ་སེམས་པ་ནང་ལོགས་ལ་ནི་ཅི་བྱས་ན་སེམས་ནང་འདྲ་མི་འདྲ་བསམ་བློ་འཁོར་ཡ་དང་། ད་འཁྲུག་པ་ཤོར་ཡ་ལ་སོགས་པ་དང་ཨ་ནི་རྩོད་པ་ཤོར་ཡ་ལ་སོགས་པ་དང་དེ་འདྲ་འདྲ་ཞིག་སྟོན་གྱི་འདུག་ར། ཨ་ནི་ནམ་པ་5པ་ཡོད་ཨ། འདི་སོང་ཙང་ཨ་ནི་ཁྱེད་རང་ཚོ་ལ་ད། གལ་སྲིད་དེ་ཀླད་པ་ཕྱོགས་ནས་ཡིན་ན་སོ་སོ་ཀླད་པ་གི་བསམ་བློ་འདྲ་མི་འདྲ་མ་བཏང་བ་བྱས་ཁྱེད་རང་ཚོ་ཞི་བདེ་སྒང་ལ་བསྡད་དགོས་ཡ་དང་དེ་འདྲ་སྟོན་གྱི་འདུག་ར། གང་ཡིན་ཟེར་ན་ད་དེ་ལས་ཀ་བྱེད་ས་ལ་ཡང་འགྲིག་མ་འགྲིག་འདྲ་བོ་ད་དེ་འདྲས་ཀྱི་ཡིན་སྲིད་རེད། ཁྱེད་རང་ཨ་ནི་རི་ལེ་ཤན་ཤིབ་ཡིན་སྲིད་རེད། ག་རེ་ནས་ཡིན་སྲིད་ར། ཁྱེད་རང་ཚོ་ལ་ཨ་ནི་འདི་སོང་ཙང་ཨ་ནི་ཁྱེད་རང་ཚོ་ད་དེ་འདྲས་ཀྱི་ད་རྩོད་པ་ཤོར་གྱི་ཡོད་ན་ཁྱེད་རང་ཚོ་ནི་བར་ཆད་དེ་མ་སོང་ནས་ད་ཁྱེད་རང་ཚོ་ག་ལོར་ད་ཁ་ཤས་ཨ་ནི་སྐད་ཆ་བཤད་དུས་ཙམ་པ་ལ་གཟབ་གཟབ་དཔེ་བྱེད་དགོས་འདུག་ར། སྐད་ཆ་བཤད་སྟངས་ཀྱི་ཅི་བྱས་ན་ནི་སྐད་ཆ་བཤད་སྟངས་ཀྱི་འགྲིག་མ་འགྲིག་ཡིན་གྱི་རེད། སྐད་ཆ་བཤད་དུས་ཙམ་པ་ལ་ཨ་ནི་སོ་སོ་ཁ་རི་ཁ་ཐུག་བཤད། སྐད་ཆ་ད་སོ་སོ་ངོས་ནས་ཁ་ཤས་ཡོད་ར། སྐད་ཆ་བཤད་དུས་ཙམ་པ་ལ་ཁ་རི་ཁ་ཐུག་གཙང་མ་བཤད་ཀྱི་ཡོད་ར། གཙང་མ་སེམས་པ་གཙང་མ་བྱས་ཁ་རི་ཁ་ཐུག་བཤད་ཀྱི་ཡོད་དུས་ཙམ་པ་ལ་ཡང་ཕར་ཕྱོགས་དེ་ཚོ་ལ་ཕོག་ཐུག་འགྲོ་ཡ་འགྲོ་ཞུ་ར། སྐད་ཆ་བཤད་སྟངས་ཀྱི་མ་འགྲིག་པའི་རྐྱེན་གྱིས་ད་ཁ་ཤས་ཁ་སྙན་པོ་བཤད་ཐུབ་མ་ར། ཡང་ཁ་ཤས་ཁ་སྙན་པོ་བཤད་མ་ཐུབ་དུས་སྐད་ཆ་བཤད་དུས་ཙམ་པ་ལ་རྡོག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 ་ཁ་རི་ཁ་ཐུག་བྱས་ནས་ད་ཡིན་ན་ཡིན་མེད་ན་མེད་ན་རྡོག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 ་སྐད་ཆ་བཤད་དུས་ཙམ་པ་ལ་དེ་འདྲས་ཀྱི་ཕོག་ཐུག་འགྲོ་ཡ་ཡིན་སྲིད། ཅི་བྱས་ན་རི་ལེ་ཤན་ཤིབ་ནང་ལ་ཡིན་སྲིད་ར། ཁྱེད་རང་ཚོ་ལ་འདི་ག་ལ་ཡོད་འདུག་ལབ་ན་ཁྱེད་རང་ཚོ་ཨ་ནི་སྐད་ཆ་གཙང་མ་བཟོ་དགོས་ཡ་དང་ཁ་ཤས་ཡང་སྐད་ཆ་གཙང་མ་བཟོ་དགོས་ཡ་དེ་འདྲ་ལ་ཡོད་འདུག་ར། སྐད་ཆ་ད་སོ་སོ་ཨ་ནི་སྐད་ཆ་ད་སེམས་པ་ནང་ཉར་བསྡད་ཡོད་ན་ཡང་སོ་སོ་ལབ་དགོས་བསམ་ན་ཕར་གཙང་མ་བཟོ་དགོས། སོ་སོ་ལས་ཀ་བྱེད་ས་ལ་ཡིན་ནའི་རེད། རི་ལེ་ཤན་ཤིབ་ཡིན་ནའི་རེད། ག་རེའི་ཐོག་ལ་ཡིན་ནའི་ཨ་ནི་གཙང་མ་བཟོ་དགོས་ཡ་དང་ཨ་ནི་སྐད་ཆ་བཤད་དུས་གཟབ་གཟབ་བྱས་ནས་བཤད་དགོས་ཡ་དང་ལྷོད་ལྷོད་བྱས་ནས་བཤད་དགོས་ཡ་དང་སྐད་ཆ་བཤད་དུས་ཙམ་པ་ལ་ད་གཟབ་གཟབ་གཙང་མ་བྱས་ནས་བཤད་དགོས་ཡ་དེ་འདྲའི་སྐད་ཆ་བཤད་འདུག་ར། ཁྱེད་རང་ཚོ་ལ་ནི། འོ་འདི་སོང་ཙང་ད་ཁྱེད་རང་ཚོ་ལ་སྤྱི་ཟླ་བརྒྱད་པའི་ནང་ལོགས་ལ་ད་གའི་ཌེན་སི་ཁ་ཐུག་ལ་ན་སྐད་ཆ་བཤད་དུས་ཙམ་པ་ལ་གཟབ་གཟབ་བྱེད་དགོས་དང་། གལ་སྲིད་ཁྱེད་རང་ཚོ་དེ་སེམས་པ་ཡིན་ན་སེམས་པ་དང་ཀླད་པ་གི་འདྲ་མི་འདྲ་བསམ་བསྡད་ཡོད་ན་དེ་ཨ་ནི་སོ་སོ་ཡང་བསམ་བཏང་ཡ་དེ་ཚོ་ཉུང་བཏང་ཡ་དང་ཅི་ཡོད་ར་ལོ་ཇིག་བསམ་བཏང་ཡ་དང་དེ་འདྲའི་སྐད་ཆ་བཤད་འདུག་ར། ཁྱེད་རང་ཚོ་ལ་ཅི་བྱས་ན་ནི་ཡང་དངོས་གནས་ལ་རི་ལེ་ཤན་ཤིབ་ཡིན་ནའི་རེད། དམིགས་ཡུལ་སྒང་ལ་དེ་འདྲའི་ལས་ཀ་བྱེད་ས་ལ་རྩོད་པ་ཤོར་ཡ་ཁ་རྩོད་ཤོར་ཡ་དེ་འདྲ་ཡིན་སྲིད་ར། སྤྱི་ཟླ་བརྒྱད་པའི་ནང་ལོགས་འདི་སོང་ཙང་ནི་ཁྱེད་རང་ཚོ་གཟབ་གཟབ་བྱེད་དང་ཅི་བྱས་ན་ནི་ཁྱེད་རང་ལ་ད་འགྲན་བསྡུར་དེ་འདྲ་ཡོད་སྲིད་ར། འགྲན་བསྡུར་སློབ་སྦྱོང་ཡིན་ནའི་རེད། ག་རེ་ཐོག་ལ་ནི་འགྲན་བསྡུར་བྱེད་མཁན་དེ་འདྲ་ཡོད་ར། ད་འགྲན་བསྡུར་བྱེད་མཁན་དེ་འདྲ་ཁྱོད་རང་ལ་ད་རྐང་པ་འཐེན་མཁན་འགྲོ་ད་འགྲན་བསྡུར་བྱེད་མཁན་དེ་འདྲ་གས་ཡིན་སྲིད་རེད། ཨ་ནི་ཁྱེད་རང་འདི་སོང་ཙང་ད་གལ་སྲིད་ཁྱེད་རང་ད་ལྟ་སྤྱི་ཟླ་བརྒྱད་པའི་ནང་ལོགས་ལ་དོན་དག་འགྲུབ་ཀྱི་མེད་ན་ཨ་ནི་འདི་ཚང་མ་ད་ནེ་གེ་ཊིབ་ཀར་འགྲོ་རེད་ཤག་ར། དོན་དག་འགྲུབ་ཀྱི་མེད་ན་ཁྱེད་རང་ཚོ་ཏིས་ཅིག་ཨ་ནི་རེ་སི་བྱིན་བསྡད་ལ་ཤག་ར། རེ་སི་བྱིན་ལབ་ན་ད་ཁྱེད་རང་ལས་ཀ་དེ་ཚོ་དོན་དག་འགྲུབ་ཀྱི་མེད་ན་ར་ཨ་ནི་ཁྱེད་རང་ལ་ད། གཅིག་ད་འདི་ཐུང་ཁྱེད་རང་ལ་འདི་མཐོང་གི་འདུག་ར། ཀམ་པི་ཊི་ཤན། ཀམ་པི་ཊི་ཤན་ལབ་ར། ཀམ་པི་ཊི་ཤན་ལབ་ན་ད་འདི་ཅིག་འགྲན་བསྡུར་ཡོད་རོ་ཅེས་མཐོང་གི་འདུག་ར། གང་ཡིན་ཟེར་ན་འདི་རྒྱབ་ལོགས་ལ་མི་དེ་འདྲས་ལྟ་བསྡད་འདུག་ཁྱེད་རང་ལ། འདི་སོང་ཙང་ཁྱེད་རང་ད་དོན་དག་འགྲུབ་ཀྱི་མེད་ན་དམིགས་ཡུལ་དང་བརྩེ་དུང་དང་ག་རེ་ཐོག་ལ་ཡིན་ནའི་དོན་དག་འགྲུབ་ཀྱི་མེད་ན་ཁྱེད་རང་འདི་ཅིག་ད་ལྟ་དུས་ཚོད་ཏག་ཏག་མ་རེད་ཤག་ཁྱེད་རང་རེ་སི་བྱིན་བསྡད་ལ་ཤག་ར། འདི་ཅིག་ངལ་གསོ་རྒྱབ། ཀླད་པ་ཡིན་ནའི་རེད། སེམས་པ་ཡིན་ནའི་རེད། གཟུགས་པོ་ཡིན་ནའི་རེད། ཚང་མ་རེ་སི་བྱིན་ནས་ངལ་གསོ་རྒྱབ་བསྡད་འོ་འདུག་གང་ཡིན་ཟེར་ན། ཁྱེད་རང་ཚོ་ཁ་ཤས་ད་སོ་སོ་ཏིས་ཅིག་གཟུགས་པོ་མ་བདེ་འགྲོ་ཅིག་ཡོད་པ་འགྲོ་སྟོན་གྱི་འདུག་ར། གང་ཡིན་ཟེར་ན་ཏིས་གཟུགས་པོ་ལ་གཟུགས་པོ་ཏིས་ཅིག་ན་བསྡད་ཡོད་འགྲོ་ཡོད་ར། ག་རེ་ནས་ད་ག་རེ་ནས་སྟོད་ཡིན་ནའི་རེད། སྒལ་པ་ཡིན་ནའི་རེད། ད་ཁ་ཤས་ཡང་སྨན་ཁང་ལ་འགྲོ་དགོས་ཡ་འགྲོ་ཁེ་སྲིད་ར། ཡང་སོ་སོ་འདི་སོང་ཙང་ཨ་ནི་སོ་སོ་ཏིས་ཅིག་རེ་སི་ཡག་པོ་བྱེད་དགོས་འདུག་ར། ངལ་གསོ་ཡག་པོ་རྒྱག་དགོས་འདུག་ལབ་ཡིན། གང་ཡིན་ཟེར་ན་འདི་ལ་འདི་སྟོན་གྱི་འདུག་ཏིས་ཅིག་རེ་སི་བྱེད་ལབ་ཀྱི་འདུག་ཁྱེད་རང་ཚོ་ད་ལྟ་དོན་དག་འགྲུབ་ཀྱི་མེད་ན་རའིཊ་ཊའིམ་མ་རེད། ད་ལྟ་དུས་ཚོད་ཏག་ཏག་མ་རེད་ཟེར་ར། ཁྱེད་རང་ཚོ་ཏིས་ངལ་གསོ་རྒྱབ་ལབ་ཀྱི་འདུག་ར། ཨ་ནི་ངལ་གསོ་རྒྱབ་སོ་སོ་ཨ་ནི་རྗེས་ལ་ཡག་པོ་ཆགས་སོང་ན་སོ་སོ་འགོ་ནས་སི་ཊར་ཊི་བྱས་ཡོད་ར། འདི་སོང་ཙང་ཨ་ནི་ཁྱེད་རང་ཚོ་ལ་ཀར་ཐ་མ་འདི་ག་སྟོན་གྱི་འདུག་ལབ་ན་ཁྱེད་རང་ཚོ་ཇཇ་མེན་ཊི་སྟོན་གྱི་འདུག་ར། ཨ་ནི་དྲང་པོ་བྱེད་དགོས་ཡ་དང་སོ་སོ་གུ་རུ་དེ་འདྲ་ལ་སྐད་ཆ་དྲི་དགོས་ཡ་དང་ཅི་ཟེར་ན་ཁ་ཤས་ལ་ཆང་ས་ཀར་དེ་འདྲ་གི་ཡིན་སྲིད། Arrange marriage, arrange marriage, court marriage དེ་འདྲ་གི་ཡིན་སྲིད་རེད། ཡང་སོ་སོ་མགོ་མ་ཚོས་ན་སོ་སོ་གུ་རུ་དང་བླ་མ་དེ་འདྲ་ལ་སྐད་ཆ་དྲི་དགོས་ཡ་དང་དྲང་པོ་བྱེད་དགོས་ཡ་དང་གུ་རུ་ཁ་ལ་ཉན་དགོས་ཡ་དང་བཀའ་སློབ་ཉན་དགོས་ཡ་དང་དེ་འདྲ་གི་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ལ་ཇཇ་མེན་ཊི་སྟོན་གྱི་འདུག་ར། ཇཇ་མེན་ཊི་ལབ་ན་སོ་སོ་ད་ཁ་ཤས་སོ་སོ་སྔོན་མ་ད་མི་སི་ཊེག་མང་པོ་བྱས་ཡོད་ན་སོ་སོ་ར་མགོ་ནས་མི་སི་ཊེག་དེ་མི་སི་ཊེག་ལབ་ན་ད་ནོར་འཁྲུལ་བསྐྱར་དུ་བསྐྱར་དུ་བྱེད་ཀྱི་ཡོད་ན་ཨ་ནི་དཀོན་མཆོག་ལ་ད་དགོངས་དག་ཞུ་ཡས་དང་ངས་ནོར་འཁྲུལ་དེ་བྱས་ཤག་དགོངས་དག་ཞུ་ཡས་དང་ཁྱེད་རང་ལ་ཇཇ་མེན་ཊི་ལབ་ན་ཁྱེད་རང་ལ་ད་གོ་སྐབས་མགོ་ནས་སྤྲད་ཡས་དང་ཨ་ནི་སོ་སོ་ལ་ཁ་ལོར་ད་ཇཇ་མེན་ཊི་ལབ་ར་གོ་སྐབས་གཉིས་པ་ཞིག་གནང་ཡས་དང་ཁྱེད་རང་ལ་ད་སོ་སོ་ནོར་འཁྲུལ་མང་པོ་བྱས་ཡོད་ན་སོ་སོ་ནོར་འཁྲུལ་དེ་ནས་མར་སྦྱང་དགོས་ཡས་དང་དགོངས་པ་དག་དགོས་ཡས་དང་རྗེས་ལ་ནོར་འཁྲུལ་མ་བྱེད་ཡས་དང་ཨ་ནི་དགོངས་དག་ལབ་ཡས་དང་ཨ་ནི་སོ་སོ་ལ་ཨ་ནི་དཀོན་མཆོག་ཡིན་ནའི་སོ་སོ་ཡང་ལམ་སྟོན་གསར་པ་ཅིག་གནང་གི་ར། ཨ་ནི་སོ་སོ་ལ་ཡང་གོ་སྐབས་གཉིས་པ་དེ་འདྲ་གི་སྟོན་གྱི་འདུག་ར། ཨ་ཁྱེད་རང་ཚོ་མགོ་མ་ཚོས་ན་སྐད་ཆ་དྲི་དགོས་ཡས་དང་ཁ་ཤས་ཡང་ཆང་ས་ཀར་རེད། ཁ་ཤས་གཟུགས་པོ་བདེ་བོ་མེད་ན་ཨ་ནི་སོ་སོ་སྨན་ཟ་དགོས་འདུག་ར། གཟུགས་པོ་བདེ་བོ་མེད་ན་ཡང་བོད་སྨན་ཟ་ན་ཡག་པོ་འདུག་ཨ་ཡུར་ཝེ་དིག་མེ་ཌི་སིན་ཟ་ན་ཡག་པོ་འདུག་ཁྱེད་རང་ཚོ་ལ་ཨ་ནི་ཁ་ཤས་སོ་སོ་ཊེ་ཌི་ཤ་ནལ་དེ་འདྲ་ཕོ་ལོ་བྱེད་དགོས་འདུག་ར། སོ་སོ་གི་སོ་སོ་ད་ང་ཚོ་བོད་པ་ཡིན་ན་བོད་པའི་ཊེ་ཌི་ཤ་ནལ་ཡོད་རེད། རྒྱ་གར་ཊེ་ཌི་ཤ་ནལ་ཡོད་རེད། འདྲ་མི་འདྲ་ཡོད་ར། དེ་སོང་ཙང་ཊེ་ཌི་ཤ་ནལ་ཕོ་ལོ་བྱེད་དགོས་ཡས་དང་སོ་སོ་གི་ནང་གི་ཆེ་བ་དང་པཱ་ལགས་དེ་འདྲ་ཡོད་སྲིད་རེད། དེ་འདྲའི་ཁ་ལ་ཉན་དགོས་ཡས་དང་ཡང་ན་གུ་རུ་དེ་འདྲའི་བླ་མ་དང་གུ་རུ་མཇལ་དགོས་ཡ་དེ་མགོ་མ་ཚོས་ན་འོ་དེ་འདྲ་སྟོན་གྱི་འདུག་སེ་ཀེན་ཌ་ཅན་སི་ཅིག་སྟོན་གྱི་འདུག་ར། ཅི་ཞེ་ན་རི་ལེ་ཤན་ཤིབ་ཡིན་སྲིད་རེད། ཨ་ནི་སོ་སོ་ལས་ཀ་བྱེད་ས་ལ་ཡང་གོ་སྐབས་གཉིས་པ་ཡིན་སྲིད་རེད། ཁྱེད་རང་ཚོ་གཟུགས་པོ་མ་བདེ་བ་ཡིན་ན་སྨན་ཟ་དགོས་ཡ་དང་འདི་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་མཐའ་མ་དེ་ལ་ཡང་ཁྱེད་རང་ཚོ་སེ་ལེ་བྷི་རེ་ཤན་སྟོན་གྱི་འདུག་ར། སེ་ལེ་བྷི་རེ་ཤན་ལབ་ན་ད་ཁྱེད་རང་སྐྱིད་པོ་དགའ་བོ་དགའ་བོ་ཐུགས་སྤྲོ་བཏང་ཡ་དང་སེ་ལེ་བྷི་རེ་ཤན་སྐྱིད་པོ་བཏང་ཡ་དང་སེ་ལེ་བྷི་རེ་ཤན་ལབ་ར་ཆེན་པོ་དེ་འདྲས། ཨ་ནི་ཁྱེད་རང་ལ་ཡང་གཟབ་གཟབ་ཅིག་ཐར་ཌི་པར་ཊི་ཏིས་ཅིག་རྒྱབ་ལོགས་ལ་ཡང་དེ་སོ་སོ་ལ་མ་དགའ་བ་བྱེད་མཁན་འགྲོ་ཏིས་རྒྱབ་ལོགས་ལ་ཅིག་ལབ་བསྡད་མཁན་འགྲོ་འདུག་ཨེ་འདུག་ད་ཡིན་ནའི་སོ་སོ་གཟབ་གཟབ་བྱེད་དགོས་དང་སོ་སོ་དོ་སྣང་བྱེད་དགོས་དང་ཨ་ནི་སོ་སོ་ཡང་སོ་སོ་སེ་ལེ་བྷི་རེ་ཤན་སྟོན་གྱི་འདུག་ག་འདྲ་མ་ད་ཁྱེད་རང་ཚོ་ད་སོ་སོ་ཅིག་རྗེས་ལ་ཡོད་ག་ལེ་ག་ལེ་ད་ལྟ་ད་དུས་ཚོད་ཏག་ཏག་རེད་མི་འདུག་ར། ཡིན་ནའི་རྗེས་ལ་ཁྱེད་རང་སེ་ལེ་བྷི་རེ་ཤན་སྟོན་གྱི་འདུག་ར། ག་འདྲ་མ་ད་ཨ་ནི་ཟླ་བ་གསུམ་ནང་ལོགས་ཡིན་ནའི་རེད། ཨ་ནི་ཁྱེད་རང་ཁ་ཤས་ལ་ཉི་མ་གསུམ་ཡིན་སྲིད་རེད། ཁ་ཤས་ལ་ཟླ་བ་གསུམ་མགྱོགས་ཤོས་དེ་ཉི་མ་གསུམ་ཨ་ནི། མང་ཁ་ལོར་ད་རྗེས་ལ་ཟླ་བ་གསུམ་ནང་ལོགས་ལ་ཡང་ཁྱེད་རང་ཚོ་སེ་ལེ་བྷི་རེ་ཤན་དེ་འདྲ་ཡོང་སྲིད་རེད། ཅིག་ཨིན་གེཇ་མེན་ཊི་ཡིན་སྲིད་རེད། ཅིག་བྱས་ན་ཆང་ས་དང་ཨིན་གེཇ་མེན་ཊི་ཡིན་སྲིད་རེད། ག་རེ་ནས་ཡིན་སྲིད་ར། ཁྱེད་རང་ཚོ་དགའ་བོ་སྐྱིད་པོ་ཐུགས་སྤྲོ་ཆེན་པོ་བཏང་ཡ་དེ་འདྲ། དེ་སོང་ཙང་ཨ་ནི་ཚང་མ་ལོ་ཨ་ནི་རེ་སོ་ནེཊ་བྱེད་པའི་རེ་བ་ཡོད། ཚང་མ་ལའིཀ་ཤེར་སབ་སི་ཀ་རའིབ་ཨ་ནི་རྗེས་སུ་མཇལ་ཡོང་ཞུ་ཡ་ཡིན། ཚང་མ་ལོ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན་ར། ཨ་ནི་ཊེག་ཁེར། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ལོ་ཟླ་འབྲུག་ཚོ་ལ་ཨ་ནི་སྤྱི་ཟླ་བརྒྱད་པ་ནང་ལོགས་ལ་ག་རེ་བྱུང་ས་རེད། ཚང་མ་ལོ་གཟིགས་རོགས་གནང་། ཚང་མ་ལོ་ལའིཀ་ཤེར་སབ་སི་ཀ་རའིབ་ཀོ་མེན་ཊི་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡིན། ཨེ་ནར་ཇི་ཨེགས་ཆེན་ཇི་བྱེད་རོགས་བྱེད་ཞུ་ཡིན་ར། ཨ་ནི་ལོ་ཟླ་འབྲུག་ཚོ་ལ་སྤྱི་ཟླ་བརྒྱད་པ་ནང་ག་འདྲ་འགྲོ་བྱུང་ས་རེད། ཨ་ནི་དེ་ནང་ལ་ཀར་ཁ་ཤས་ཤིག་བཏོན་ཡིན། ཚང་མ་ལོ་གཟིགས་རོགས་གནང་། གསན་གཟིགས་གནང་རོགས་གནང་ཞུ་ཡིན། ཨ་ནི་སྤྱིར་བཏང་གི་ཏིག་བོ་ཊམ་ལ་ག་རེ་བཏོན་སོང་ལབ་ན་ཁྱེད་རང་ཚོ་རི་ལེ་ཤན་ཤིབ་ཡིན་ནའི་རེད། ག་བ་ཡིན་ནའི་ད་རྩོད་པ་རྒྱག་བསྡད་ཡོད་རེད་སྟོན་གྱི་འདུག་ར། ཁྱེད་རང་ཚོ་ཨར་གུ་མེན་ཊི་ལབ་ར། ཅི་ཞིག་ན་ནི་ཡིན་སྲིད་རེད། ཨ་ནི་གཟིགས་རོགས་གནང་། ཨ་ནི། དེ་ཐོན་བསྡད་ཤག་ཨ་ནི་ལོ་རྟགས་དེ། ལོ་རྟགས་འབྲུག་ཚོ་ལ་ཡོད། ཨ་ནི་ཁྱེད་རང་ཚོ་ག་རེ་སྟོན་སོང་ལབ་ན། ཨ་ནི་ལོ་རྟགས་འབྲུག་ཚོ་ལ་ཨ་ནི་ལ་ཝར་སི་ཀར་སྟོན་གྱི་འདུག་ར། ཕལ་ཆེར་བརྩེ་དུང་ནང་ལ་ཅི་ཞེ་ན་བརྩེ་དུང་ནང་ལ་བརྩེ་དུང་ཤོར་བསྡད་ཡོད་ཟེར། ད་གིན་ངེད་ལ་དང་པོ་ཀར་ཅིག་བ་དེ་ལ་ནི་རྩོད་པ་རྒྱག་བསྡད་ཡོད་དང་ཅིག་འཐབ་རྩོད་རྒྱག་བསྡད་ཡོད་དེ་འདྲ་ཞིག་འདུག་ཡང་ཨར་གུ་མེན་ཊི་ལབ་ར། ཁྱེད་རང་ཚོ་ཨ་ནི་རྩོད་པ་མ་རྒྱབ་ལ་ར། ཁྱེད་རང་ཚོ་ལ་ཝར་སི་ཀར་རེད་ཤག་ར། ཕར་ཚུར་བརྩེ་དུང་འདུག་ར། ཁྱེད་རང་གཉིས་ཕར་ཚུར་བརྩེ་དུང་འདུག་བརྩེ་དུང་ཡག་པོ་འདུག་ཨ་ནི་བརྩེ་དུང་འདུག་ཁྱེད་རང་ཚོ་བརྩེ་དུང་སྒང་ལ་སྤྱི་ཟླ་8པའི་ནང་ལོགས་ལ་ཡག་པོ་བསྡད་ས་རེད། ཁྱེད་རང་ཚོ་ཊེན་སི་པེ་རེན་ཊི་ཕར་ཚུར་སོ་སོ་གི་སོལ་མེཊ་ཀ་ནེག་ཤན་ལབ་ར། ཁྱེད་རང་ཚོ་ཨོལ་རེ་ཌི་ཨིན་ན་ད་སོ་སོ་རི་ལེ་ཤན་ཤིབ་ནང་ལོགས་ཡོད་པ་ཡིན་ན་ཁྱེད་རང་ཚོ་ཕར་ཚུར་དཔེ་མི་སྲིད་ད་དུང་གཏིང་ཟབ་ཏུ་བརྩེ་བ་ཆེ་རུ་འགྲོ་ཡ་བྱོས་ར། ལ་ཝར་སི་ཀར། ཨ་ནི་ཁྱེད་རང་ཚོ་ལ་ལ་ཝར་སི་ཀར་ཐོན་སོང་ར། བརྩེ་དུང་སྒང་ལ་དཔེ་ཡག་པོ་བསྡད་ས་རེད། སྤྱི་ཟླ་8པའི་ནང་ལོགས་ལ་སེམས་ཁྲལ་བྱེད་དགོས་མི་འདུག་ཁྱེད་རང་ཚོ་ཕར་ཚུར་དྲང་པོ་བྱེད་དགོས་འདུག་དྲང་པོ་བྱེད་མིན་ན་ཕར་ཚུར་དྲང་བདེན་བྱེད་དང་ཊེན་སི་པེ་རེན་ཊི་ཁ་ཤས་སྐད་ཆ་སྦས་ཨ་ནི་སི་ཀི་རེཊ་སྦས་དང་དེ་འདྲ་ཡོད་ར། དེ་འདྲ་མ་བྱེད་པ་བྱས་ཨ་ནི་ཁྱེད་རང་ཚོ་བརྩེ་དུང་སྒང་ལ་དྲང་བདེན་ཡག་པོ་བྱས་པ་ན་མུ་མཐུད་ནས་དཀོན་མཆོག་གིས་ནི་བྷི་ལེ་སིང་གནང་གི་རེད་ཟེར་ར། ཁྱེད་རང་ཚོ་ལ་བརྩེ་དུང་སྒང་ལ་ནི་ཡག་པོ་བསྡད་ས་རེད། སྤྱི་ཟླ་8པའི་ནང་ལོགས་ལ་ལ་ཝར་སི་ཀར་རེད་ཤག་ར། ཁྱེད་རང་ཚོ་རི་ལེ་ཤན་ཤིབ་ག་རེ་ཡིན་ནའི་དཔེ་ཡག་པོ་ཅིག་ཏག་ཏག་ཞིག་བསྡད་ཤག་ར། བེ་ལེན་སི་སྒང་ལ་ཡིན་ནའི་རེད། ཡག་པོ་ཅིག་བརྩེ་དུང་གི་དཀོན་མཆོག་གིས་ནི་བྷི་ལེ་སིང་གནང་ཡ་རེད་ཤག་ར། ཁྱེད་རང་ཚོ་ལ་རི་ལེ་ཤན་ཤིབ་ག་རེ་ཡིན་ནའི་འགྲིག་གི་རེད། ད་གལ་སྲིད་ཁྱེད་རང་ཚོ་སིང་གལ་ཡིན་ན་ཡང་སོལ་མེཊ་ཐུག་ཡས་དང་སོ་སོ་ཡི་ཀར་མིག་གི་རི་ལེ་ཤན་ཤིབ་ཐུག་ཡས་ཅིག་ཡོད་ར། སོ་སོ་ཚེ་སྔོན་མ་གི་ཚེ་སྔོན་མ་ནས་ངོ་ཤེས་པ་ད་སོ་སོ་ད་ཧ་གོ་མ་ར། ཡང་ཡིན་ན་ཡང་ཚེ་སྔོན་མ་ནས་འབྲེལ་བ་ཡོད་རྒྱུ་དེ་འདྲའི་ཐུག་པ་ཡིན་ན་འདི་ལ་ནི་ཀར་མིག་རི་ལེ་ཤན་ཤིབ་ལབ་དགོས་ར། སོལ་མེཊ་ཀ་ནེག་ཤན། ཚེ་སྔོན་མ་ནས་འབྲེལ་བ་ཡོད་སྲིད་རེད་ནི་ང་ཚོ་ཧ་གོ་མ་ར། དེ་སོང་ཙང་ཨ་ནི་ཀར་མིག་རི་ལེ་ཤན་ཤིབ་སོལ་མེཊ་ཀ་ནེག་ཤན་རི་ལེ་ཤན་ཤིབ་ནང་ལོགས་དཔེ་ཡག་པོ་བསྡད་ས་རེད། ཁྱེད་རང་ཚོ་ཡ་ད་ཕ་མ་ཡིན་ན་སྤུན་ཀྱག་ཡིན་ན་ད་སུ་སྤུ་གུ་ཡིན་ནའི་ག་རེ་ཐོག་ལ་ཡིན་ནའི་ཁྱེད་རང་ཚོ་རི་ལེ་ཤན་ཤིབ་ནང་ལོགས་ལ་དཔེ་མི་སྲིད་ཡག་པོ་འདུག་ཨ་ནི་ཁྱེད་རང་ཚོ་ཡོད་ཨ་ནི། ཁྱེད་རང་ཚོ་དཔེ་ད་ལོ་ཡལ་ཊི་ཡོད་ར། དྲང་པོ། ཨ་ནི་དྲང་པོ་དཔེ་ཁ་རི་ཁ་ཐུག་ཡོད་ར། ཨ་ནི་བློ་རྩེ་གཅིག་ལ་གནས་མཁན་ཡོད་ར། ཁ་ཤས་ཡང་བསམ་བློ་འདྲ་མི་འདྲ་བསམ་བློ་གཉིས་བཏང་འདྲ་མི་འདྲ་དེ་འདྲ་མིན་པ་བྱས། ཨ་ནི་ཁྱེད་རང་ཚོ་ཨ་ནི་སྤྱི་ཟླ་8པའི་ནང་ལ་བློ་རྩེ་གཅིག་ལ་བཏང་མཁན་ཡོད་ར། ཁྱེད་རང་ཚོ་ཡིན་ན་ཡིན་མེད་ན་མེད། ལས་ཀ་ཡིན་ནའི་རེད། དམིགས་ཡུལ་སྒང་ལ་ཡིན་ནའི་རེད། པེ་ཤ་བསགས་ཡ་ཡིན་ནའི་རེད། བརྩེ་དུང་སྒང་ལ་ཡིན་ནའི་ཅིག་ཡོད་ར། ཉག་ག་ཉོག་ག་མིན་པ་བྱས་ཡིན་ན་ཡིན་མིན་ན་མེད་ལབ་མཁན་ཅིག་རེད་ཤག་ར། ཁྱེད་རང་ཚོ་སྤྱིར་བཏང་གི་ལོ་རྟགས་འབྲུག་ཚོ་སྤྱིར་བཏང་གི་ག་རེ་ཡོད་ལབ་ན། ཕྱི་ཚུལ་ལྟ་ན་ཨ་ནི་རྩུབ་པོ་འདྲ་བོ་ཡོད་ར། ཡིན་ན་ཡང་ནང་སེམས་པ་ལ་དཔེ་བརྩེ་བ་དང་ཡག་པོ་ཡོད་ར། ཁྱེད་རང་ཚོ་འོ་དེ་འདྲ་ཕྱི་ཚུལ་ནས་ལྟ་ན་མི་གི་རྩུབ་ཏོག་གོ་མཐོང་གི་ར། རྩུབ་ཏོག་གོ་ལབ་ན་ཅིག་ཁ་ལོར་ད་རྩུབ་པོ་འདྲ་བོ་ཞི་བ་མེད་པ་འདྲ་བོ་མཐོང་གི་ར། ཡིན་ན་ཡང་ནང་ལོགས་སེམས་པ་ལ་ཀེ་རིང་ལ་ཝིང་ལོ་ཡལ་ཊི་དཔེ་ཡོད་ར། ཁྱེད་རང་ཚོ་དེ་ལོ་རྟགས་འབྲུག་ལ་མང་ཆེ་ཨེ་འདྲ་འདྲ་བོ་ཞིག་ཐོན་གི་འདུག་གང་ཡིན་ཟེར་ན་ལོ་རྟགས་འབྲུག་ཚོ་ཁ་རི་ཁ་ཐུག་ཨ་ནི་ཡིན་ན་ཡིན་མེད་ན་མེད་ལབ་ནས་ཡོད་ར། སོ་སོ་ཡང་ཏིས་པ་ཝར་གི་ཡོད་ཁྱེད་རང་ཚོ་ལ་ཡོད། པ་ཝར་ལབ་ན་སོ་སོ་ལ་ཨོ་ཐོ་རི་ཊི་དབང་ཐང་ཡོད་པ་དང་སོ་སོ་རྒན་མོ་ཡིན་དུས་ཙམ་པ་ལ་པ་ཝར་དབང་ཐང་ཏིས་ཅིག་སྐྱོན་ཅིག་ག་རེ་ཡོད་ན་ཏིས་ཌོ་མི་ནེ་ཊིང་ཡོད་ར། ཌོ་མི་ནེ་ཊིང་ལབ་ན་ཏིས་ཅིག་ཀོན་ཊོལ་བྱས་འགྲོ་ཞོར་ར། དཔེར་ན་ནེམ་བྱས་འགྲོ། དཔེར་ན་ནང་གི་ནས་ན་ནང་གི་བོ་སི་འགྲོ་ཡིན་པ་འགྲོ་ཨེ་འདྲ་འགྲོ་ཞིག་ཡོད་ཁྱེད་རང་ཚོ་ལ། ཡང་གཞན་མང་ཆེ་འགྲོ་ཁྱེད་རང་སེམས་པ་ཡག་པོ་ཡོད་རེད། ཡིན་ན་ཡིན་མེད་ན་མེད་སྐད་ཆ་བཤད་དུས་ཙམ་པ་ལ་ཅིག་ཡོད་ར། ཁ་རི་ཁ་ཐུག་བསམ་བློ་རྩེ་གཅིག་བཏང་མཁན་ཅིག་ཡོད་ར། ནི་ཁྱེད་རང་ཚོ་དྲང་པོ། འོ་དེ་འདྲའི་འགྲོ་ཞིག་སྟོན་གྱི་འདུག་ར། ཁྱེད་རང་ཚོ་སྤྱི་ཟླ་8པའི་ནང་ལ་ཡིན་ན་ཡིན་མེད་ན་མེད་ལབ་ནས་བསམ་བློ་འདྲ་མི་འདྲ་བཏང་མི་དགོས་པ་བྱེད་ར། ཁྱེད་རང་ཚོ་ནི་ད་ལྟ་བར་དུ་ག་རེ་ཡིན་ནི་ད་ག་རེ་སྒང་ལ་དམིགས་བསལ་གྱི་འདི་ག་རེ་སྟོན་གྱི་འདུག་ལབ་ན་ཁྱེད་རང་ཚོ་དམིགས་ཡུལ་དང་དེ་འདྲའི་སྒང་ལ་དཀའ་ལས་རྒྱག་བསྡད་ཡོད་ན། ཨ་ནི་དམིགས་ཡུལ་དང་དེ་འདྲའི་སྒང་ལ་ད་ལྟ་བར་དུ་དམིགས་ཡུལ་དང་བི་ཛི་ནེ་སི་དང་དེ་འདྲའི་ཚོང་དང་དེ་འདྲའི་སྒང་ལ་དཀའ་ལས་རྒྱག་བསྡད་ཡོད་ན་ཁྱེད་རང་ཚོ་གིབ་ཨབ་མ་བྱེད་ལབ་ཤག་ར། ཁྱེད་རང་ཚོ་ད་ཅིག་སེམས་པ་ནང་ལ་ད་ང་ཡོང་གི་མི་འདུག་ད་དཀའ་ལས་རེ་ཞིག་འདུག་ད་དཔེ་དཀའ་ལས་འདུག་བསམ་གྱི་ཡོད་ན་ར། ཁྱེད་རང་ཚོ་གིབ་ཨབ་མ་བྱེད། གང་ཡིན་ཟེར་ན་ཁྱེད་རང་ཚོ་དེ་དམིགས་ཡུལ་དང་བི་ཛི་ནེ་སི་དང་ཚོང་དང་དེ་འདྲའི་སྒང་ལ་དམིགས་བསལ་གྱི་དེ་ལ་ཝར་སི་ཀར་ད་ཡག་པོ་འདུག་ར། དེ་ད་དམིགས་ཡུལ་དང་ཚོང་དང་དེ་འདྲའི་སྒང་ལ་ཨ་ནི་ཁྱེད་རང་ཚོ་ད་དཔེ་དཀའ་ལས་ཞུ་རྒྱག་ནས་ད་འདོད་ཏིས་འབྲས་བུ་ཐོན་གྱི་མེད་ན་ཁྱེད་རང་ཚོ་སེམས་ཁྲལ་བྱེད་དགོས་མི་འདུག་གང་ཡིན་ཟེར་ན་ཁྱེད་རང་ཚོ་ལ་འབྲས་བུ་ཐོབ་པ་རེད་ཤག་གིབ་ཨབ་མ་བྱེད་ལབ། ཁ་ཤས་ཡོད། སྟོབས་རྒྱག་ད་སྟོབས་རྒྱག་དགུ་བར་དུ་འཛེགས་ཚར་ར། ཨ་ནི་10པ་སླེབས་འགྲོ་བྱེད་དུས་ཙམ་པ་མར་ཐོན་འགྲོ་གི་འདུག་ཨ་ནི་སོ་སོ་ཡོང་མ་ར། ཡང་འདི་སོང་ཙང་ཨ་ནི་ཡིན་གཅིག་མིན་གཅིག་གིབ་ཨབ་མ་བྱེད། Never give up. སེམས་པ་ནང་ཞེད་སྣང་དངངས་སྐྲག་དང་སྐྱིད་པོ་མེད་པ་དང་དེ་འདྲ་མ་བྱེད་ཟེར་ར། ཁྱེད་རང་ལ་འབྲས་བུ་ཐོབ་ཀྱི་རེད། གང་ཡིན་ཟེར་ན་འདི་དམིགས་བསལ་གྱི་ཁྱེད་རང་ལ་དཔལ་འབྱོར་སྒང་ལ་རེད་ཤག་ར། བི་ཛི་ནེ་སི་དང་དེ་འདྲའི་སྒང་ལ། གང་ཡིན་ཟེར་ན་ཁྱེད་རང་ལ King of Pentacles སྟོན་ཟེར་ར། ཨ་ནི་ད་འདོད་འདི་སྟོན་ཟེར། ཁྱེད་རང་ཚོ་ལ་ལག་ཤུ་རིས་དཔལ་འབྱོར་སྒང་ལ་དཔེ་ཡག་པོ་བུ་དང་བུ་མོ་གཉིས་ཀ་དཔལ་འབྱོར་སྒང་ལ་ཁྱེད་རང་འགན་འདུག་ར། ཁྱེད་རང་ལ་སྤྱི་ཟླ་8པའི་ནང་ལོགས་ལ་ཁྱེད་རང་ལ་དཔལ་འབྱོར་འགན་ཆགས་ཡ་དང་སོ་སོ་ལ་ཕའི་ནན་ཤལ་འགན་ལབ་ར། ཕའི་ནན་ཤལ་འགན་ལབ་ན་དངུལ་ཐོག་ལ་ཨ་ནི་ཁྱེད་རང་སེམས་ཁྲལ་མི་འདུག་དེ་བུ་དང་བུ་མོ་གཉིས་ཀ་ལ་དེ་སོ་སོ་ལ་ད་ག་རེ་རེད། དངུལ་རག་ཡ་དང་སོ་སོ་ལ་དངུལ་རོགས་པ་བྱེད་མཁན་རག་སྲིད་རེད། ཁྱེད་རང་ལ་བི་ཛི་ནེ་སི་ཡག་པོ་བྱུང་སྲིད་རེད། ག་རེ་ནི་དཔེ་མི་སྲིད་ཨེ་བན་ཌེན་སི་གྷོ་རོ་ཐི་སག་སེ་སི་སོ་སོར་དཔེ་ཡག་པོ་འདུག་ར། ཁྱེད་རང་ཚོ་ལ་ཨ་ནི་གཉིས་ཀ་ད་དེ་རྒྱལ་པོ་རེད། རྒྱལ་པོ་King of Pentacles ལབ་ན་ཨ་ནི་དངུལ་གྱི་རྒྱལ་པོ་རེད། དེ་ག་ལབ་ན་ སོ་སོ་དཔལ་འབྱོར་ཡག་པོ་རག་ཡ་དང་དཔལ་འབྱོར་ཡག་པོ་ཆགས་ཡ་དང་སོ་སོ་བིས་ནེས་ཡག་པོ་ཆགས་ཡ་དང་ཚོང་ཡག་པོ་ཆགས་ཡ་དང་དེ་འདྲའི་ཆགས་པའི་རྐྱེན་གྱིས་ཁྱེད་རང་ལ་ཨ་ནི་སོ་སོ་ལ་དངུལ་ཡང་དངུལ་མང་པོ་མང་པོ་རག་ཡ་དང་ཁྱོད་རང་སྐྱིད་པོ་བཏང་ཡ་དང་སོ་སོ་སྐྱིད་པོ་བཏང་ཡ་དང་སོ་སོ་ཡར་མར་འཁྱམ་ཡ་ཡིན་ནའི་རེད། པར་ལར་ལ་འགྲོ་ཡ་ཡིན་ནའི་རེད། མཛེས་བཟོ་ཁང་ལ་འགྲོ་ཡ་ཡིན་ནའི་རེད། ཡར་མར་ག་ལོར་ད་མོལ་དེ་འདྲ་འགྲོ་ཡ་ཡིན་ནའི་རེད། ག་རེ་ཡིན་ནའི་ཡོད་ར། ཁྱེད་རང་ཚོ་བུ་དང་བུ་མོ་གཉིས་ཀ་ཨ་ནི་དཔེ་མི་སྲིད་ཡག་པོ་འདུག་ཁྱེད་རང་ཚོ་ཨ་ནི་གིབ་ཨབ་མ་བྱེད་ལ་ཞིག་ལ། ཁྱེད་རང་ཚོ་དམིགས་ཡུལ་དང་དམིགས་ཡུལ་སྒང་ལ་དམིགས་ཡུལ་དང་བིས་ནེས་དང་ག་རེ་སྒང་ལ་ཡིན་ནའི་བརྩེ་དུང་སྒང་ལ་ནི་དཔེ་ཡག་པོ་འདུག་ར། ཁྱེད་རང་ཚོ་རི་ལེ་ཤན་ཤིབ་ག་རེ་སྒང་ལ་ཡིན་ནའི་ཁྱེད་རང་ཚོ་དཔེ་ལོ་ཡལ་ཊི་བྱེད། ཁ་རི་ཁ་ཐུག་བྱེད། ཡག་པོ་འདུག་ཁྱེད་རང་ཚོ་ཨ་ནི་ཁྱེད་རང་ཚོ་ལ་སྤྱི་ཟླ་8པའི་ནང་གུཌ་ལག་ཚང་མ་ལ་ལའིཀ་ཤེར་སབ་སི་ཀ་རའིབ་ཨ་ནི་ཀི་ལེམ་བྱེད་རོགས་བྱེད། ཡིན་གཅིག་མིན་གཅིག་ཀོ་མེན་ཊི་དང་ག་རེ་ནི་གཅིག་གནང་རོགས་གནང་ཞུ་ཡིན། ཁྱེད་རང་ཚོ་གཟིགས་ཀྱི་འདུག་ར། གཟིགས་ནས་ཨ་ནི་ལའིཀ་སྤྲད་ཀྱི་མི་འདུག་གལ་སྲིད་དཔེར་ན་ཆ་བཞག་ན་100གིས་ལྟ་ཡོད་ན་ཨ་ནི་ལའིཀ་སྤྲད་མཁན་དཔེ་དཀའ་ལས་འདུག་ར། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ལའིཀ་ཤེར་སབ་སི་ཀ་རའིབ། ང་རང་ཡིན་ནའི་སྐྱིད་པོ། ཁྱེད་རང་ཡིན་ནའི་ཁྱེད་རང་ཚོ་ཡིན་ནའི་སྐྱིད་པོ། དེ་སོང་ཙང་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་བྱེད་ཞུ་ཡིན། ཐུགས་རྗེ་གནང་། རྗེས་སུ་མཇལ་ཡོང་།